ནས་ཨ་མ་ཨི་མོ་ཤི་ནལ་ཆགས་སྙིང་རྗེ། ད་བུ་ཡ། ཨོ་ཀེ། ཇི་སབ་ལེས། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨོ། Thank you भैया। दोस्ती। དེ་ཁོ་རང་རྔན་པ་ཟ་ཡ་ཏེས། བུ་རྡོ་རྗེ། ག་རེ། རི་ཛལ་ག་རེ་ལ་ད། པཱས་རེད། ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Tibet རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། Welcome back to Tibet རྡོ་རྗེ channel. ཨ་ནི་དེ་རིང་ཉན་ཐུབ་ཀོ་ག་རེ་ལབ་ན་དེ་རིང་ཚེ་རིང་དང་ང་ཚོ་གཉིས་རྡ་རམ་ས་ལ་ལ་སླེབས་བསྡད་ཡོད་ར། ཨ་ནི་རྡ་རམ་ས་ལ་ལ་དོན་དག་ད་ཁ་འགྲུལ་མི་འདུག་གས། རྡ་རམ་ས་ལ་ལ་ནི་དོན་དག་གལ་ཆེན་པོ་ཞིག་ཡོད་ར། འོ་འདི་ཨ་ནི་སྒྲུབ་སི་ར། རེད་རེད་རེད། ཨ་ནི་ཞོར་ལ་ད་ལྟ་ང་ཚོ་ཨ་ཅག་ཡེ་ཤེས་ནང་སླེབས་བསྡད་ཡོད་ར། ཨ་ཅག་ཡེ་ཤེས་ཀྱི་ལྡེ་མིག་ཅིག་ང་ཚོ་གཉིས་ལག་པ་ལ་ཡོད་རེད་ཡ། རེད། དེ་འདྲ་སོང་ཙང་ང་ཚོ་གཉིས་དེ་ལ་ལས་ཀ་ཚར་ཚར་དུ་དེ་ལ་ནང་སླེབས་ད་ལྟ་ཏིས་རེས་ཕྱིན་བསྡད་བསྡད་ར། ཨ་ནི་ཨ་ཅག་ཡེ་ཤེས་དང་ཐུབ་བསྟན་གཉིས་ད་ལྟ་ལས་ཀ་གྲོལ་ཡོད་ས་མ་ཆུ་ཚོད་5་པ། ཆུ་ཚོད་5་པ་སེམས་སེ། ད་སླེབས་འགྲོ་ཡོད་ས་རེད། ཨོ་ད་སླེབས་འགྲོ་ཡོད་ས་རེད་ར། ཨ་ནི་ང་ཚོ་གཉིས་ཨ་ཅག་ཡེ་ཤེས་ཁོང་ཚོ་ལ་ཁ་ཁུ་ཞིག་ལབ་མེད་ད་དེ་རིང་དེར་སླེབས་བསྡད་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་ང་ཚོ་གི་སར་པ་རའི་ཛི་ཅིག་ཡོད་ར། སར་པ་རའི་ཛི་དེ་ནི་རྗེས་ལ་ལབ་དགོས་ར། རེད་རེད་རེད། ཨ་ནི་མཉམ་དུ་ཨ་ཅག་པད་མ་ཡོད་ཨ་འོ་ལ། པད་མ་དང་ཨ་ཅག་པད་མ་གི་བུ་ཁོང་ཚོ་ཡར་ཡོང་གི་ལབ་ཟེར་ར། མེག་ལོར་ལ་ཡ། ཨ་ནི་ང་ཚོ་དེ་རིང་རྡ་རམ་ས་ལ་ལ་མཐའ་མ་ར། རེད་རེད་རེད། ཨ་ནི་ང་ཚོ་གཉིས་ནེ་པཱལ་ལ་སང་ཉིན་དགོང་དག་འགྲོ་ཡ་ར། ཉི་མ་ལ་ཐོན་འགྲོ་ཡ་རེད་ལྡི་ལི་ལ་ཡ། དེ་འདྲ་སོང་ཙང་ཨ་ནི་ང་ཚོ་ནང་མི་མཉམ་དུ་དུས་ཚོད་ཡག་པོ་ཅིག་སྐྱེལ་ཡ་ཡིན། ཨ་ནི་ཨ་ཅག་མོ་རང་ང་ཚོ་ཁ་པར་བཏང་དུས་སྐབས་དུ་བདེ་བོ་བདེ་ཅང་རེད་འདུག་ར། རེད་རེད་རེད། ཨ་ནི་དངོས་སུ་ག་འདྲས་འདུག་ལྟ་དགོས་ར། ད་ལྟ་སླེབས་ཀྱི་རེད། ཨ་ནི་ཁྱེད་རྣམ་པ་ཚོ་སླེབས་དུས་སྐབས་སྟོན་དགོས་ར། རེད་རེད་རེད། ཨ་ནི་མཉམ་དུ་ཨ་ཅག་པད་མ་དང་ཨ་ཅག་པད་མ་གི་བུ་དེ་ཚོ་ཡར་སླེབས་ཡོད་རེད། ཨ་ནི་ང་ཚོ་དུས་ཚོད་ད་རྩ་ཆེན་པོ་ཅིག་ལབ་དགོས་ར་ར། རེད་རེད། དུས་ཚོད་ཡག་པོ་ཅིག་མཉམ་དུ་སྐྱེལ་ནས་བསྡད་ར། ཨ་ནི་ཁྱེད་རྣམ་པ་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་ཚོ་གཉིས་ཀྱིས་ཁྱེད་རྣམ་པ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ལབ་ཡོད་ར། ང་ཚོ་གཉིས་ཕེ་མི་ལི་མཉམ་དུ་བི་ཌི་ཡོ་ནམ་ཡང་བཟོ་ཡ་ཡིན་ལབ་ཡ་ར། ག་དུས་ན་བཟོ་ཡ་ར་ད། རེད་རེད། རྗེས་མ་མ་འོངས་པ་ལ་ཡང་ལོ་ཆེན་པོ་འགྲོ་ཆ་དུ་མེ་མོ་རི་ཡོད་པ་ར། མཉམ་དུ་ནི་ཕན་ཚུན་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་དཔེ་གལ་ཆེན་པོ་ར་ར། རེད་རེད་རེད། དེ་འདྲ་སོང་ཙང་སླེབས་ཡིན་དེ་རིང་། ཨ་ནི་སང་ཉིན་ནས་ང་གཉིས་མ་ནེ་པཱལ་ལ་འགྲོ་རུ་ར་ཡང་། རེད་རེད་རེད། དེ་འདྲ་སོང་ཙང་ཡང་དུས་ཚོད་མང་པོ་ཐུག་ཡ་རག་མ་ར། རེད། ཁ་ཚ་ཉི་མ། ཨོ་ཁེ། ཁ་ཚ་ཉི་མ་པཱ་ལགས་ཁྱེད་ལ་ཁ་ལག་ཟ་ཡིན་པ། རེད་རེད། མོག་མོག་བཟོ་ཟ། ཚང་མ་གི་འཐུང་ཡ་ར། རེད་རེད་རེད། ཨ་ཅག་དང་ཁོང་ཚོ་ཡང་ང་ཚོ་རུ་རུ་བྱས་ནས་ནི་ཡང་དེ་རིང་མིན་ན་མེག་ལོར་ལ་ཡང་ཁ་ལག་ཉུང་ཉུང་ཅིག་ད་ག་ལེ་བོ་རེད། རེད་རེད། ཁ་ལག་ཉུང་ཉུང་སྟོང་པ་མིན་ཟེར་ཟ་ཡ་ར། ཟ་ཡ་ར། ཨ་ནི་ཁ་ལོ་བོར་ད། དེ་རིང་ང་ཚོ་གཉིས་གོ་སྐབས་བཟང་པོ་ཅིག་རག་ཟེར་ར། རྡ་རམ་ས་ལ་དེ་འདྲ་སོང་ཙང་ནི་མཉམ་དུ་ནང་མི་འཛོམས་ཡ་རག་ཟེར་ར། ཡང་སྒོ་ནས་དཔེ་ཡག་པོ་བྱུང་། ཅིག་འཛོམས། ཨ་ནི་ང་གཉིས་སང་ཉིན་དགོང་མོ་མ་ཐོན་རེད་ལྡི་ལི་ལ། ལྡི་ལི་ལ། ལྡི་ལི། ཨ་ནི་ཀོན་ཊི་ནིའུ་བི་ཌི་ཡོ་ལ་ཡོད་ད། ཉི་མ་ཌེ་ལི་བི་ལོག་ལ་ཡོད་རེད་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ང་ཚོ་གཉིས་ཀྱི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། རེད། ཡ་ཡིན་སྟོན་གི་སྟོན་གི་བྱེད་དགོ། ཨ་ཅག་ཡེ་ཤེས་ལི་ར་སྟོན་གོ། ཡ་ཁོང་ཚོ་གཉིས་ལེས། ཨེ་ཧའི་གིའུན་ད་ཡིད། ཨེ། ནང་ལ་རྐུ་མ་འཛུལ་ཡོད། ནང་ལ་རྐུ་མ་སླེབས་བསྡད་ཡོད། རྐུ་མ་ནང་ལ་འཛུལ་ཤག་ཨོ་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བདེ་བོ། ཨ་ཅག་ཡེ་ཤེས་གོ། བདེ་ཡོང་། དེ་ནང་ལ་རྐུ་མ་སླེབས་བསྡད་ཡོད་ད། ཁྱོད་རང་ཚོ་སྒོ་ཡག་པོ་མ་བརྒྱབ་ན། ད་ཨ་ཅག་ཡེ་ཤེས་སླེབས་ད་ནི། ཏན་ཏན་རེད། ཨ་ཅག་ཡེ་ཤེས་དེ་སི་ལོ་ལི་རེད། ག་ལེ་ལི་ར། ཞི་ལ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 ི་དེ་ལེས། ཨ་ཅག་ཡེ་ཤེས། ནང་ལ་རྐུ་མ་སླེབས་བསྡད་ཡོད། བདེ་བོ་ཡིན་པས་བདེ་བོ། བདེ་བོ་ཡིན། ཨོ་དེ་ཇི་མི་ལེས། བདེ་བོ་བདེ་འཇགས་ཡིན་པ། ཨོ་བདེ་འཇགས་ཡིན། ན་ཡིན་མི་འདུག་ན་ཡིན། དེ་ཁྱོད་རོགས་པ་གཅིག་ལེས་དེ། ཤ་སྙིང་རྗེ་ཤ། མ་འགྲོ་ཆེ། འདི་གཅིག་སུས་གཅིག་ཁྱོད་ཀྱི་མ་རེད། ཁོ་གཉིས་ཅི་མི་ཁྱོད་ནང་འཛུལ་མི་འདུག་ང་གཉིས་ད་ལྟ་ཡར་སླེབས་ཡིན་པ་ལས་ཀ་བྱེད་ཡ། དེ་དེར་འགྲོ་ས་ནི་ནང་ལ་སླེབས་ཡིན་ན་དེ་ཉིན་གུང་ཁ་ལག་ཆུ་ཚོད་3་པ་སླེབས་ཡིན་པ། ཉིན་གུང་ཁ་ལག་ཟ། ཉིན་གུང་དེ་ཟ་ཡིན་པས། ཟ་ཡིན་ཨ། མེ་གི་ཟ་དེ་དེ། ཨ་སྙིང་རྗེ། ངས་ཀ་རེ་ལ་བཏུང་ནས་ཟ་ཡིན་པ། ཀ་རེ་ལ་གཅིག་པུ་ག་འདྲ་ཟ་བར་གི་ནི། བདེ་བོ་བདེ་བོ། ཡ་ལེ་ལེ་ཅན་བདེ། ཨ་བདེ་ཡིན་ན། आराम से बैठो, बात करो। སང་ཉིན་དགོང་དག་ང་གཉིས་འགྲོ་ཡ་རེད་ད། ཨ་ཡི་གེ། ཁར་ཅིག་ཁར་ཅིག་ངོ་ལ་ཡིན་ལ། ཨོ་ག་ལེ་ལེ་ལེ། བ་ཡུ་ལ་སང་ཉིན་དགོང་དག་མ་རེད་དེ། དེ་ནི་ཤུགས་ཀྱི་མ་ཁེ་ད་ག་འདྲ་འགྲོ་ཡ་རེད། ཤུགས་ཁྱོད་མ་ད་ག་ཅིག་ཁྱོད། ཁྱོད་མ་རེད། ས་མཚམས་ལ་ཐར་འགྲོ་གི་རེད། ཡ་ཐུ་དེ་ཡ། མ་ཐར་ན་ནི་ཁ་ཆེ་བ་ད་ཐབས་ཤེས་ཡོད་མ་ར། ཁོ་རང་གཉིས་ཌིའུ་ཊི་ཚར་ནས་སླེབས་ཟེར་ར། ད་ང་ཚོ་མར་འགྲོ་ཡ་རེད་ད། མོ་ཊ་འོག་ལ་བཞག་ཡོད་ད། དེ་རིང་ག་ས་ཡག་པོ་རག་དོ། དགོང་དག་ཡོད་མ་ད་དགོང་དག་ཡང་གི་ལས་ཡིག་ཚང་གྲུབ། འགྲོ། དེ་གདོང་པ་ཅིག་བཀྲུ་རྒྱུ་ད། གདོང་པ་བཀྲུས་དེ། གདོང་པ་བཀྲུས། ཨོ་ལོ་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 ཨོ་ལོ། དྲག་ས། འགྲིག་ཚར་དྲག་ན་ཡག་པོ་དྲག་དེ་ཡ། ད་དེ་ཅི་ནས་ཡ་ག་འདྲ་ཡག་པོ་ཆགས་རེད་ད། ཨོ་ཁེ། Good, good. Good, good, good. གཞན་པ་ལོག་དེ་དེ་འདྲ་རུ་ལོག་འདུག་གོ་ཁོ་གཞན་པ་ལོག་དེ་དེ་ལོ་དེ་ཏེས་སྡུག་ཅག་དོ། གཟབ་གཟབ་བྱས་ལོ། ཁ་ལག་ནི་ཏག་ཏག་ཏག་ཟ། ད་ལྟ་གོའི་ཁོ་དེ་དེ་ཞི་མི་ཅིག་དེ་ག་ཟེར་ཡང་ཨ་ཏྲ་སམ་བྱས་ཡོད་མ་ལགས་དོ་ཡང་ཁ་ཤས། སྙིང་རྗེ་ཅིག་ད། རྒྱག་རིག་རྒྱག་རིག་ཅིག་ཡ་ཡ། ཨ་ནི་ང་ཚོ་དེ་བྱས་དེ་ད་ལྟ་མ་འགྲོ་ཡ་རེད། ཨ་ཅག་ཡེ་ཤེས་རྩ་ལ་འགྲོ། པད་མ་རྩ་ལ་འགྲོ་ཡ། པད་མ་རྩ་ལ་འགྲོ་ཡ་མ་རེད་ད། པད་མ་ཡར་སླེབས་ཡིན་ལ། རྡོ་རྗེ་ལི་ར། རྡོ་རྗེ་ག་རེ་དེ་ཡིག་ཚད། ཁོ་ལ་ག་རེ་ཤུགས་ཆུང་སྤྲད་མིན་ད། ད་ལེགས་རེད་ཡིག་ཚད། ཡིག་ཚད། གཞན་པ་སླེབས་ཚར་རེད། ག་རེ་ཡིག་ཚད། ཨ་པ་ཏི་སི་སླེབས་ཚར་ད། རི་ཛལ། རི་ཛལ་སླེབས་ཚར་རེད། སླེབས་ཚར་རེད། ད་དེ་རིང་སྐད་ཆ་དྲི་ཡ་རེད་ཡ། ཨོ་ཁེ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། སྤྱིར་བཏང་ང་ཚོ་ཨ་པ་ཏི་སི་ཡ་བརྒྱ་ཆ་ཡག་པོ་ལེན་ནས་ང་ཚོ་ཁ་སང་ཆུ་ཁྲི་བཞག་རེད། ཨ་ལེ། ཁོང་ཚང་མ་བརྒྱ་ཆ་ཡག་པོ་ལེན་ར་འདུག་སྟེ། འཛིན་གྲྭ་12། འགྲིག་འོ་ར། ང་ཚོ་ཅིག་བུ་རྡོ་རྗེ་ཡག་པོ་ཆགས་ཡོད་ཀྱི་རེད་ར། ཡག་པོ་ཆགས་ཡོད་རེད་ཡོད། པར་ཆགས་ན་འགྲིག་ར། ཨོ་པར་ཆགས་ན། ཡ་ཡ། 50་60་དེ་འགྲིག་ཏིང་ཏིང་བྱེད་དགོས་ར། ཏིང་ཏིང་བྱེད་དགོས། ཨོ་ཏིང་ཏིང་བྱེད། ཁྱོད་ཚོ་ནང་འདི་གྲང་ལོག་གྲང་ལོག་རེད་ཤི་དཔེ་སྐྱིད་པོ་འདུག་ད་ལྟ་ནང་བུ་གཅིག་བསྡད་ད་ཏིང་ཏིང་། ཡ་ཡ། ཏིང་ཏིང་བྱེད་དགོས། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཕའི་ནལ་ལི་བུ་རྡོ་རྗེ་ཐུག་སོང་ར། བཀྲ་ཤིས་བདེ་ལེགས་ལ། ད་ང་ཚོ་སབ་སི་ཀ་རའི་བར་ཡོད་ར། བཀྲ་ཤིས་བདེ་ལེགས། ང་ཚོ་ཡོད་རེད། ཨ་ནི་ཁོ་རང་ད་ལྟ་ལས་ཀ་བྱེད་ཡོད་མ་ཡ། ཙམ་ཟེར་ད་ལྟ་དྷ་རམ་ས་ལ་ལ་ལས་ཀ་ཡང་པར་ཊའིམ་ཇོབ་ལས་ལོག་རག་གི་མི་འདུག་ར། ཁ་ཅིག་ན་ན་ཟླ་བ་5་6་ལས་དགོས་ལ་ཡིན་ད་ཡང་ཁོ་ཡང་ཡང་དམག་མི་ལ་འགྲོ་དགོས་ར། དེ་དེ་འདྲ་སོང་ཙང་ཡང་ད་ཁོ་རང་འདི་བྱེད་དགོས་ར། ད་ལྟ་དམག་མི་འགྲོ་ཡ་གི་ཡ་ད་ཡ་རི་གྲ་སྒྲིག་བྱེད་དགོས་ཡ། བོད་པ་གང་མི་ར། ཨ་ནི་ང་ཚོ་གསུམ་བྱས། ཨ་ནི་དེ་ལ་མཉམ་དུ་དེ་ཡོད་རེད། ཨ་ཅག་ཡེ་ཤེས་ལགས། མཉམ་དུ་ཐུབ་བསྟན་ལགས། ཨ་ནི་ཨ་ཅག་པད་མ། ཨ་ནི་དེ་རིང་མོ་རང་ཧང་སང་ཡ་དགའ་དེ་ཤག་དགའ་ཡ་གི་རྒྱུ་མཚན་དེ་ག་ལབ་ན། ད་ཅི་ཁྱེད་ཚོ་ལ་ལ་ས་སར་པ་རའི་སི་ཅིག་ཡོད་ལ་ཡིན་པ། འོན་ཏེ་སར་པ་རའི་སི་དེ་ག་རེ་ལབ་ན། དེ་བུ་རྡོ་རྗེ། ག་རེ་རི་ཛལ་ག་རེ་ལབ་ད། པ་སི་རེད་ཕེལ། དེ་ཁོ་རང་ཡང་འཛིན་གྲྭ་12་པ་སི་ཐོན་རེད་ལ། པ་སི་ཆགས་རེད་ཡ་ད། ཨ་ནི་ཨ་མ་མོ་རང་ཧང་སང་དགའ་ཞིག་ར། འདི་ངེད་ལ་པ་སི་ཆགས་ཡོད་མེད་ཆགས་ཡོད་མེད་ཧ་གོ་མ་སོང་ར། དངངས་སྐྲག་སྤེང་པོ་ལ་ཞིག་ཁོ་རང་པའི་དངངས་སྐྲག་ལ་ཞིག་ར། ཕའི་ནལ་ལི་རི་ཛལ་ཐོན་སོང་ར། རི་ཛལ་ཐོན་ནས་ནི་པ་སི་ཆགས་ཆགས་དེ་འདྲ་སོང་ཙང་། ཨ་ནི་ང་ཚོ་ཚེ་རིང་ང་ཚོ་གཉིས་ཀྱི་འདི་ལ་ཁ་བརྡ་ཅིག་ཡོད་ཡ་ལ་ཁོ་རང་ར། རེད་མ་རེད་ཚེ་རིང་། ནི་ཨ་མ་མོ་རང་དཔེ་དགའ་ཞིག་ཡ་སྙིང་རྗེ། ག་ཅི་ལབ་ན་འཛིན་གྲྭ་12་པ་སི་ཆགས་ར་དེ། ད་ཡིན་པ་ར་ང་རང་ཁ་བརྡ་ཅིག་པ་སི་ཆགས་ནས། དཀའ་ལས་རྒྱག་རྒྱུ་གི་འབྲས་བུ་སྨིན་ར་ད། འབྲས་བུ་སྨིན་ཐུབ་སོང་ད། རི་ཛལ། ཆེ། ཨ་ནི་ད་ཁོ་རང་ལ་ཁ་བརྡ་ཡོད་ཡ་ར། ཚེ་རིང་ལགས་ཡོད་པ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། ཁྱོད་རང་། བཀྲ་ཤིས་བདེ་ལེགས་མང་པོ་མང་པོ། ཁྱེད་རང་གི་ར། སློབ་གྲྭ་འགྲོ་ནས་ད་ལྟ་བར་དུ་ཁྱེད་རང་གི་ཕེལ་ཕེལ་གཅིག་ལ་ཆགས་ཡོད་པ་ཡོད། ཅེས་ཆགས་ཡོད་མ་རེད་ད། དངོས་གནས་དཔེ་ཡག་པོ་རེད། དེ་ནི་ང་ཚོ་དཔེ་དགའ་ཟེར་ར། ཁ་བཏགས་དཀར་པོ་དེ་ཁྱོད་སྐེ་ཁ་ལ་གཡོག་ཡ་ཡིན་ར། ཁོ་རང་མི་ཚེ་ནང་ལ་བྱ་བ་ལམ་འགྲོ་བསམ་གྱི་མི་ཚེ་ནང་ལ་བྱ་བ་ལམ་འགྲོ། དམག་མི་ནང་ལ་དུས་ཚོད་ཚུད་པ་ཡིན་ན་དམག་མི་ནང་ལ་ད་ཚུད་ཚུད་ཀྱི་རེད་བ། ཨ་ནི་དམག་མི་ནང་ལ་ཊེ་ནིང་ཡག་པོ་བྱེད། དཔོན་པོ་ཁ་ལ་ཡག་པོ་ཉན། སྔོན་མ་ང་རང་དགེ་རྒན་ཁ་ལ་ཉན་ར། ད་ད་ནི་དམག་མི་ནང་ཚུད་ན་དཔོན་པོ་ཁ་ལ་ཡག་པོ་ཉན་ར། ཁོ་རང་ལ་ཁ་བརྡ་ཡོད་ཤོག་ར་དེ། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། དེ་ལ་སར་པ་རའི་སི་ནི་རྔན་པ་ཅིག་རྔན་པ་ཆུང་ཆུང་ཅིག་ཆུང་ཆུང་ཅིག་ཡོད། ཨ་ད་ཨ་ད་ཧེ། ཨ་ད་ཨ་ད་ལ་སོང་། ཨ་ནི་དེ་ཨ་ཅག་ཡེ་ཤེས་ཁོང་ཚོ་ཁ་བརྡ་ཡོད་ཡ་རེད་དེ། བུ་རྡོ་རྗེ་ལ། ཨོ་ཁེ། དེ་ང་ཚོ་ཅིག་སབ་ལེས། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨོ་ཐེང་ཀིའུ་བྷ་ཡ་དོ་སྟི། དེ་ཁོ་རང་རྔན་པ་ཟ་ཡ་ཏེས། ཐེང་ཀིའུ་དོ་སྟི། ནས་ཨ་མ་ཨི་མོ་ཤི་ནལ་ཆགས་སྙིང་རྗེ། ད་བུ་ཡ་པ་སི་ཆགས་ར་ཨི་མོ་ཤི་ནལ་ལས་ཡིན་པ་ར་ར། དེ་རེད་རི་ཛལ་རེད། ད་རི་ཛལ་འདི་འདི་ངེད་ལ་གཅིག་ལབ་ས་རྡོ་རྗེ། ཁྱོད་རང་ཡ་ཁ་ཤས་ཡ་ཕེལ་ཆགས་ཡ་ལི་དེ་ར་དེ་ཚོར་ཁ་ལས་འདི་ལབ་དེ། གཅིག་ལབ་ད་དེ་ཚོ་ལ། ཕེལ་ཆགས་ཡ་རེད་ལབ་ས་རྣམ་རྟོག་མ་ལངས་ལབ་ས་ར། དེ་པ་སི་རེད་ལབ་ཡ་བུ་རྡོ་རྗེ་ཡང་གླ་ཁེག་མ་རེད་ལབ་ཡ་ཁོ་རང། འཛིན་གྲྭ་དང་པོ་ནས་ད་ལྟ་12་བར་དུ་ཕེལ་སྐྱེ་ལྷ་ཉོ་ཡོད་མ་རེད་ད། དེ་ཡིན་དུས་ས་ནས་ཕེལ་ཕེལ་ལ་ཡིན་དུ་སྲིད་ན་དེ། ཀྱ་ཡོད་ཨ་མི། དེ་བྱས་ནས་ཨ་ཞང་ཡིན་ན་འདྲ་ཨ་ཁུ་ཡིན་ན་འདྲ་ཨ་ནེ་ཡིན་ན་འདྲ་ཚང་མ་དགའ་རེད་ར་ད་ད་ད། རེད་རེད་རེད། སྤོ་སྤོ་ག་ཚད་དགའ་སོང་། སྤོ་སྤོ་དགའ་སོང་། དེ་ཨ་མ་མང་པོ་ལ་ཡོད་དེ་མང་པོ་ལོ། ཁོ་ཆོ་ག་གི་ཁོ་ཆོས་རེད། ཁུ་ཤི་ག་ཨ་སུ་ཧེ། འདི་ཡ། ད་ ད་ལྟ་ཨ་མ་ཨི་མོ་ཤི་ནལ་སླེབས་ས་འོ་འདི་ཁུ་ཤི་གི་ཨ་སོ་རེད་ཡ། འཛིན་གྲྭ་དང་པོ་ནས་12་བར་དུ་མོ་རང་གི་ད་དཀའ་ལས་རྒྱག་རྒྱུ་འབྲས་བུ་དེ་སྨིན་ར་དེ་འདྲ་སོང་ཙང་། ཁུ་ཤི་གི་ཨ་སོ་ཧེ་ཡེ། མང་པོ་ཡག་པོ་རྒྱོབ་ལོ་རྗེས་མ། ཨ་ནི་འདི་ག་ལ་ཁོ་རང་ད་ལྟ་འདི་བྱེད་ར་ག་རེ་ཊེ་ནིང་། ཟླ་བ་2་ཊེ་ནིང་བྱེད་དགོས་ད་ཁ་ཅིག་ནང་ལ་ཀི་ལོ་ཡང་70་སུ་ཡོད་དུ་ར་ཚང་མི་ནང་ལ་ཡང་ཀི་ལོ་50་སུ་དགོས་ད་འདི་འདྲ་སོང་ཙང་། ཁོ་རང་ལ་ངས་ལབ་ཡི་ར་ཝོག་ཨའུཊ་ཡག་པོ་བྱེད་ནས་མ་ར། ཨོ་ཀེ། ཨ་ནི་རྗེས་མ་ང་ཚོ་ཡིན་ད་ལྟ་ནེ་པཱལ་འགྲོ་ཡ་ས་ཡིན་ན་ཡ། ཨ་ཚུར་ལ་ར་ཨ་ནི་ང་ཚོ་འཆམ་འཆམ་འགྲོ་འགྲོ་ལོ། སར་པ་རའི་སི་འཆམ་འཆམ་འགྲོ་ཡ། ཨེ་མ་ར། ཨོ་ཀེ། ཨ་མ་ལ་ལྟ་རེ་ཡ། ཨ་མ་འགྲོ་ཨ་མ་སེམས་ཁྲལ་གནང་འགྲོ་ཞིག་ཁོ་ཨ་མ་སེ་རེ་ཞུ་འདུག་ཊི་ཤུ་ལེན་རྒྱུ་ལབ་སོང་། ཨོ་ཀེ་ཡ་ཡ་ཨ་ནི་ང་ཚོ་ད་ལྟ་ སེམས་པ་བདེ་ལ་མི་འདུག་ཡ་ཨ་མ་ལྟ་རེ་ཡ་ད་མ་ལྟ་རེ། ཁོ་རང་ལ་ཁ་ལག་ཡག་པོ་ཞིག་བཏང་ཡ་ར། ཁྱེད་རང་རེ་ཞིག་ཨ་མ་ལྟ་རེ་ཡ། ཐུགས་རྗེ་རང་ལས་མེད་ཨ་སང་། རྩེད་མོ་རྩེ་དེ་ག་སེ། ཐུགས་རྗེ་གནང་ལབ་མ་དེ་ག་སེ། ང་ཚོ་ག་སེ་ཡ། I'm proud of you. ཨ་འདི་ཚར་ཡ། སྤོ་བོ་པའི་proud བྱེད་དུ་ར་ཁྱེད་ལ་ཡ། ཨ་འདི་ཚར་ཡ། ཡ་ཨ་ནི་ཁ་ལག་ཡ་ར་སྟོན་གོ་ནི། གྲོགས་པོ་གྲོགས་མོ་ཕ་མ་སྤུན་ཉེ་ཚང་མ་ཅིག་ནས་ཞུ་རུ་ཅི་ལ་ཡ་ར། ཨ་འདི་རེད་ནི། ནི་ཁ་ཤས་ལེགས་དུ་ར། ཨ་མ་ལ་ཁྱོད་ཚོ་ཡུ་སི་ཅིག་ལེགས་དུ་ར། བི་ཌིའོ་ཐོག་ནས་ཅིག་ལ་ད་ཅིག་ལ་ད། ཅིག་ལ་ད། ཀོན་ཊེན་ཊི་ཅིག་དེ་རེད་ད་ང་ཚོ་ཕེ་མི་ལི་བི་ལོག་ར་ར། སོ་སོ་འདོད་པ་ཡོད་ར་ད། དང་པོ་དང་པོ་དང་པོ་ཚོ་ད་དེ་ཨོ་པན་ནེ་སི་འགྲོ་ཡོད་རེད་དེ་ཚོ་ལ་ད། རེད་རེད་རེད། དེ་མི་ཚང་མ་དུ་སྟོན་རེད་དེ་སོ་སོ་མི་ཚེ་སུ་སྟོན་གྱི་རེད། རེད་རེད་རེད། དེ་ཅི་ནི་ཡོད་མ་ར་ཞུ་ཞུ་འདོད་པ་མེད་ར། ད་ག་ལེ་ག་ལེ་འགྲོ་དུས་ད་ནང་མི་གཅིག་པ་ར་ད། རེད། ཚང་མ་ད་ད་ཅི་ཅི་ཕར་ཚུར་རོགས་པ་མ་བྱས་ན་གཞན་པ་ག་ཅོ། ཕེ་མི་ལི། སོ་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 ལ་འདོད་པ་ཡོད་ནི་ད་འདོད་པ་ཡོད་ནི། མཉམ་ཐུག་དུས་ད་ར་ནང་མི་ཡིན་ད། རེད་མཉམ་ཐུག་དུས་ཡིན་ནི། ཡོད་སུ་དུས་ད་མཉམ་སླེབས་ར་མཉམ་དུ་ར་མཉམ་དུ་ར་ཐོག་དུས་ར་ད་ཡིན་གྱིན་ཨ་འདྲ་པི་ལན་འགྲོ་སུ་སུ་དུས་སོ་རེད་ད་ང་ཚོ་ཐུག་པ་རེད་ཡིན་གྱི་འདུག་ཡོད། ད་བསམ་ན་ཡ་ཁྱོད་རང་ཚོ་ཁྱོད་རེད་ཡ་ང་ཚོ་ག་གེ་ལན་མེད་ཡ་ད་ང་ཞུ་ཞུ་མང་པོ་ལན་མེད་ཁོ་ཚོ་མང་ཆེ་ཉིད་ལ་ཆ་ཡིན་གྱི་རེད་ཡ་ནི། ཀོ་མེན་ཊི་འདུག་བ་མ་སྤྲད་ར་བྱེད་ར། ང་ཚོ་ཕེ་མི་ལི་ཀིའུ་ཅིན་འདི་བྱོས་རོགས་བྱེད་ལ་ཡ་ར་འདི་རེད་ར། ནེ་གེ་ཊི་བི་ཊི་འདི་ཡོད་སོ་སོ་རང་ཉམས་རོགས་བྱེད་ལ་ཡ་ཞུ་ཞུ་མང་པོ་ལན་མེད་ཡ། རེད་རེད་རེད། ང་ཚོ་ཉལ་ད་ཆེ་ཡ་ར་ང་ཚོ་ཡ་རེད་རེད། འདི་སྟོབས་རང་གི་མ་ཡོད་ཀྱི་ར་ཡ་ཞུ་ཞུ་ལན་མེད་ཡ་ནེ་གེ་ཊི་བི་ཊི་ང་ཚོ་མི་ཁྱིམ་མ་ལ་ཁྱིམ་མ་རོགས་བྱེད་ལ་ཡ། ཨོ་འདི་རེད་འདི་རེད། Much love. སབ་སི་ཀ་རའི་བར་དང་ཚོ་ལ་བ་དོན་ག་རེ་རྒྱབ་སྐྱོར་བྱེད་ལ། རྒྱབ་སྐྱོར་བྱེད་ཚོ་ལ་ཡ། Much love ཡོད་ལ་ནི་ང་ཚོ་རེད་རེད། Keep on, keep on supporting ལ་ཡ། རེད་རེད། མང་ཆེ་སཔོར་ཊི་བྱེད་རོགས་བྱེད་ལ་ཡ། དེ་ཁོ་རང་མེ་ཅོར་ཆགས་ས་རེད་ལེ། མེ་ཅོར་ཆགས་ས་རེད་ལེ། ཁུ་ཚུར་རེད་རེད་ཡ་ཡ། ཡ་པད་མ། ཨ་ནི་དེ་རིང་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་ང་ཚོ་ནེ་པཱལ་ལ་འགྲོ། དེ་མོ་རང་རྒྱབ་སྐྱོར་བྱེད་ཡིན་ལབ་སོང་ར་དེ། དེ་ནི་མ་ལབ་བཞག་ཡ་ཡ། ཨོ་ཀེ་ནི་ཁ་ལག་ལི་རང་ནི་ཁྱེད་རྣམ་པ་ཚོ་སྟོན་གོ་རེད། ཀོན་ཊྲོ་ཝར་སི་བྱས་ཡག་པོ་ཡོད་མ་ར། ཀོན་ཊྲོ་ཝར་སི་འགྲོ་མེད་ར། ཡ་ཡ་ནི་སྟོན་གི་སྟོན་གི་ཆོག་གོ་ཁ་ལག་ཞིམ་པོ་ཟ་ནི་ང་ཚོ་གི་ཁ་ལོག་རེད་ར། ཨོ་ཀེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ཁ་ལག་སླེབས་སོང་ར། དེ་ཁ་ལག་ཁྱེད་རྣམ་པ་ཚོར་སྟོན་གོ་དེ། ཁོ་རང་མཆོད་པ་དཔེ་ཡག་པོ་ཕུལ་རེད་ཡ། ཞལ་ལག་མཉེས་པོ་གནང་གོ། ཨ་ནི་ཨ་ཅག་པད་མ་ཤ་མེད་རེད་ཤག་ཐུབ་བསྟན་ལགས་ཤ་མེད་རེད་ཤག་ཨ་ཅག་ཡེ་ཤེས་ཤ་མེད་རེད་ཤག་ར། ང་ཚོ་གསུམ་གདོང་འདྲེ་རེད་ཤག་ང་ཚོ་ཤ་ཡོད་རེད། རེད། ང་ཚོ་གསུམ་ཤ་ཡོད། ང་ཚོ་གསུམ་དེ་རིང་ཡོད་ཤ་ཡོད་རེད་འདུག་ར། ཤ་ཡོད། ཨ་ནི་དེ་ལ་ད་ལྟ་མེན་པོའིན་ཊི་ཟ་ཁང་ཡོད། དཔེ་མ་སྲིད་ཁ་ལག་ཡག་པོ་འདུག་ར། དྲང་པོ་བཤད་ཁ་ལག་དང་ཚང་མ་ཡག་པོ་དཔེ་འདུག་ཡ། ང་ཚོ་ནམ་རྒྱུན་ག་དུས་ན་དེར་སླེབས་ཡོད་ཡ། ཁ་ལག་དཔེ་ཞིམ་པོ་ཡོད་དེ་ལ་ཡ། འདི་ཊི་སི་ཝི་ཁོང་ཁྲོ་ར། ཊི་སི་ཝི། ཨ་ལེ། སྒེར་རེད་ཨོ། ཡིན་ན་ཡང་ཁ་ལག་ཧང་སང་ཡག་པོ་འདུག་ར། ཁྱེད་རྣམ་པ་ཚོ་འདི་ལ་ཕེབས་ན་ཡག་པོ་ཕེབས་འདུག་ཨ་ནི་ཁ་ལག་ཡག་པོ་འདུག་ཞིམ་པོ་དང་ཞིམ་པོ་འདུག་གོ། ཨ་ནི་ད་ལྟ་ང་ཚོ་ཨ་ཅག་གི་བུ་ཆུང་བ་དེ་ནང་ལ་བསྡད་ཤག་ར། ཁོ་རང་ལ་ཨ་ནི་བ་ཊར་ཅི་ཀེན་དང་ཨ་ནི་རའི་སི་ལྔ་ཡོད་ར། པེ་ཀིང་བྱས་ནས་ཁྱེར་ཡོད་རེད་མ་ཡ། ཡ་ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་ནས་དེ་རིང་བསྡད་ཡིན་སྐྱིད་པོ་བྱས་ཡ། ཨ་ནི་མཉམ་དུ་ག་རེ་ང་ཚོ་མཉམ་དུ་སློབ་གྲྭ་ལ་ཡོད་ར། ཧོ་སི་ཊེལ་ལ་ཡོད་ར། དེ་བྱས་ནས་མཉམ་དུ་ང་ཚོ་མཉམ་དུ་ཁ་ལག་ཟ་ཡ་ར་ཡ་ག་རེ་ཡིན་ན་ཨ་ཅག་ཐུག་ལོ། ཡ་ཡ་ཡ། ཡ་ད་ཁོ་རང་ཟ་ཡི་འདུག་ལེ། པཱས་ཆ་ར་ད་ཟ་ཡི་རེད་ལེ། དེ་རིང་ཏིབ་ཀྱི་རེད་ལེ་བུ་ཁ་ཤས། ཀ་དེ་སྐམ་བཏང་ཡ་ད་སྐམ་བཏང་ཡ་ད། འདི་ལ་བཞག་དེ། མ་ཟ་ཡི་ད། སྐམ་བཏང་ཡ་རེད། དེ་རིང་ཟ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་ང་ཚོ་ཁ་ལག་ཟ་ཚར་ཨ་ནི་ཚེ་རིང་དང་ང་ཚོ་གཉིས་ཕར་ནང་ལ་ལོག་འགྲོ་ཡ་ར། ཨ་ནི་ ཁྱེད་རྣམ་པ་ཚོ་ལ་བརྙན་ཐུང་ཐུང་ཡོད་རེ་བ་ཡོད་ར། དེ་རིང་མང་ཆེ་དགའ་སོང་ར། ང་ཚོ་ཡིན་དྷ་རམ་ས་ལ་དེ་ལས་ཀ་འགྲོ་བྱོས་ར་དེ་ཞོར་ལ་ནི་ཨ་ཅག་ང་ཚོ་ཐུག་ཡ་རག་སོང་། མཉམ་དུ་ཁོ་རང་གི་རེ་ཟལ་མདང་དགོང་ང་ད་ང་ལ་ལབ་སོང་ར། ཨ་ནི་མང་ཆེ་དགའ་སོང་། ང་སྤོ་བོ་ང་ཚང་མ་ཡང་དེ་འདྲ་སོང་ཙང་ཨ་ནི་ཁོ་རང་ལ་དམིགས་བསལ་ཐུག་པ་ལས་ཁ་ལག་མཉམ་དུ་ཟ་ཨ་ནི་དེ་རིང་ག་བ་འགྲོ་སོང་བསྡད་ར། ཨ་ནི་སང་ཉིན་ཚེ་རིང་དང་ང་ཚོ་གཉིས་མར་འགྲོ་ཡ་རེད། ལྡི་ལི་ལ་ཡ། ལྡི་ལི་ནས་ནེ་པཱལ་ལ་འགྲོ་ཡ་རེད་ཡ། ད་སང་ཉིན་མ་ས་ལ་ཡོད་པའི་གོ་ལ་དེ་ནི། ཚང་མ་སྟོན་གི་སྟོན་གི་བྱེད་དགོས། དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། རེད་མ་རེད། ལ་སི་ཊི་གཅིག་ལ་ད། མཐའ་མ་དང་མཐའ་མ་དེ་ལ། སབ་སི་ཀ་རའིབ། འགྲོ་ཡ་ད་ལས་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཟེར་ཡ། ཡ་ཡ། ཨ་ནི་ཚེ་རིང་གཅིག་ལ་ད་ལ། མཐའ་མ་གཅིག་ལ་ད། ལ་སི་ཊི་རེད། ད་ཁོ་རང་ཟ་དེ་ཤ་ཤ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་མུ་མཐུད་ནས་ཀོན་ཊི་ནིའུ་ཌེ་ལི་བི་ལོག་ལ་ཡིན་ར། ཚང་མ་ཀིབ་སཔོར་ཊི་བྱེད་རོགས་བྱེད། ཡ་ཡ། ནེག་སི་ཊི་བི་ལོག་དེ་བཱའི་བཱའི་ཚེ་རིང་།